རྒྱ་གར་གྱི་མེས་པོ་དམ་པ་མོ་ཧན་དཱས་ཀ་རམ་ཅནྡ་གྷན་དྷི་མཆོག་དེ་རིང་ཕྱི་ཟླ་10པའི་ཚེས་2ཉིན་སྐུ་འཁྲུངས་ནས་མི་ལོ་155འཁོར་བའི་དུས་ཚེས་ཁྱད་པར་ཅན་འདིར། དབུས་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་གྱི་ཐོག་ནས་ཁོང་གི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། དེ་ཡང་མེས་པོ་དམ་པ་གྷན་དྷིའི་འཚེ་བ་མེད་པ་དང་བདེན་པའི་འཐབ་རྩོད་ཀྱི་འོག་ནས་རྒྱ་གར་དབྱིན་ཇིའི་དབང་སྒྱུར་ནས་རང་བཙན་ཐོབ་པ་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ནས་ཀྱང་དབུ་མའི་ལམ་འདི་འཐབ་རྩོད་ཀྱི་གཞི་རྩར་བཟུང་སྟེ་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་དེ་ཡང་ལྟ་གྲུབ་འདིའི་བརྒྱུད་ནས་ལེན་ཐུབ་རྒྱུའི་ཡིད་ཆེས་གནང་གི་ཡོད་པ་གསུངས་གསལ། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་ང་རང་ཚོ་གི་དེང་དུས་དང་མཐུན་པ། ས་གནས་འདི་རྒྱལ་ཁབ་འདིའི་ནང་ལ་ཨ་ནི་ལོ་200ལྷག་ག་དབྱིན་ཇི་གི་འདི་གནང་བ་རེད་པ། འཛིན་སྐྱོང་གནང་ནས་འདིའི་འོག་ལ་གནས་བསྡད་པའི་མི་གིས་འཚེ་མེད་ཞི་བའི་ཐབས་ལམ་ཐོག་ནས་རྒྱལ་ཁ་ཐོབ་རེད་པ། རེད་པ། དེ་ཙང་ང་རང་ཚོ་ཡང་ག་ཅིན་ཐུབ་མ་རེད། བྱས་ཙང་ང་100%འཚེ་མེད་ཞི་བ་དང་རྒྱལ་བ་རིན་པོ་ཆེ་གི་བཀའ་གཞིར་བཟུང་དབུ་མའི་ལམ་ལ་མོས་མཐུན་ཡིན། ཡོད་པ་ནང་བཞིན་སེམས་པའི་ནང་ལ་ལྟ་བ་དེ་འདྲ་ཅིག་སྐྱེ་ངེས་ཅིག་ཞུ་ཡ་ཡིན། དེ་བཞིན་གོང་ས་མཆོག་ནས་ཀྱང་དུས་ནས་དུས་སུ་དམ་པ་གྷན་དྷི་མཆོག་གི་འཚེ་མེད་ཞི་བའི་ལྟ་གྲུབ་ལ་རྒྱབ་སྐྱོར་དང་རྗེས་སུ་འབྲང་གི་ཡོད་པ་བཞིན། ཕྱི་ལོ་2012ཀྱི་དུས་འཁོར་དབང་ཆེན་སྐབས་སུ་Mahatma Gandhi International Award for Reconciliation and Peace་ཞེས་པའི་གཟེངས་རྟགས་གོང་ས་མཆོག་ལ་ཕུལ་སྐབས། འདི་བར་དུ་འཚེ་བ་མེད་པའི་ལམ་ལ་བརྟེན་ནས། བསམ་པ་རྣམ་དག་ཞིག་བསྡད་པ་ཡིན། ད་དུང་ངའི་མི་ཚེ་ཚེ་ལྷག་དེ་འཚེ་བ་མེད་པའི་ལམ་ལ་བརྟེན་ནས་གྷན་དྷི་ཇི་གི་ཅིག་ལམ་སྟོན། ཨ་ནི་བརྒྱུད་ནས་བརྩིས་ན་སྟོན་པ་ཐུབ་པའི་དབང་པོ་ནས་མར་བཟུང་ཅིག་གི་བྱམས་བརྩེ་རྩ་བར་གྱུར་པའི་འཚེ་བ་མེད་པའི་ལམ། ད་དེ་ལ་ཡ་ད་ག་ད་ངའི་མི་ཚེ་ལྷག་མ་ཡོངས་རྫོགས་ལ་དེའི་སྒང་ལ་ཡ་ངས་བཏང་བསྡད་ཡ་ཡིན། གཞི་རྩའི་གྷན་དྷི་མཆོག་གིས་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་རྒྱ་གར་རང་བཙན་ལེན་རྒྱུའི་དམིགས་དོན་དེ་འགྲུབ་ཡོད་ཀྱང་། ཁོང་གིས་རྒྱ་གར་གྱི་འབག་བཙོག་དང་བྲལ་བའི་ཁོར་ཡུག་ཞིག་བསྐྲུན་རྒྱུའི་དམིགས་ཡུལ་དེ་མུར་ལྷག་ཡོད་ཙང་། ཕྱི་ལོ་2014ལོ་ནས་བཟུང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་རྒྱ་གར་གཙང་བཟོའི་ལས་འགུལ་Swachh Bharat Abhiyan་ལོ་ལྟར་གྷན་དྷིའི་འཁྲུངས་སྐར་ཉིན་མོར་སྤེལ་འགོ་བཙུགས་ཡོད་ལ། འདི་ལོ་ལས་འགུལ་འདི་སྤེལ་ནས་ལོ་ངོ་10ཐམ་པ་འཁོར་གྱི་ཡོད་པ་རེད། ལས་འགུལ་འདི་དང་བསྟུན་ནས་བོད་པའི་སློབ་གྲྭ་ཁག་དང་གཞིས་ཆགས་ཁག་བཅས་ཀྱི་ནང་དུ་ཁོར་ཡུག་གཙང་བཟོའི་ལས་འགུལ་སོགས་སྤེལ་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ཡོན་ཏན་ཡིན།